གལ་སྲིད་ད་ལྟ་ཊེ་རོ་རིསི་ཁྱོད་རང་ཚོ་པེ་ཤ་དང་པོ་ཉིད་ལ་ང་ཚོ་དེ་ཨེ་ཁའུན་ཊི་ནང་བཏང་། རྗེས་ལ་ག་རེ་ཟེར་གལ་སྲིད་ཁྱེད་རང་གི་ཊེ་རོ་རིསི་གི་ཨེག་ཊི་བི་ཊི་ནང་ཁྱོད་རང་ཚུད་མེད་ན་པེ་ཤ་རང་ཚོ་སློག་གི་ཡིན་ལབ་འདུག་འོ་འདི་འདྲ་མགོ་སྐོར་བཏང་སྐོར་དང་ཨ་ནི་སྐད་ཆ་ཚང་མ་དེ་ཅིག་གི་གནོད་པ་བར་ཆད་སླེབས་དུས་ཡ་སྐད་ཆ་ཆ་ཚང་མཐུན་རྐྱེན་འདྲ་ཆགས་ཀྱི་རེད་ད། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་བཟོ་དགོས་དྲན་ལབ་ན་ར། ཨ་ནི་ད་ལྟ་དེ་ག་རེ་ཟེར། ཁ་སང་དེ་རྒན་ལགས་གཅིག་ལ་དེ་ཀ་རོར་1དང་དེ་ཚེག་6། སྒོར་མོ་དེ་ག་ཅིག་ག་ལེ་རེད། སི་ཀེ་མར་གྱི་སི་ཀེམ་ཆ་ཤས་ལ་ངས་བརྙན་ཐུང་བཟོས་འདུག་ར། ཨ་ནི་མང་པོ་གིས་ད་འདི་བྲིས་ཤག་ག་ལེ་རེད། ཁོ་རང་ནོར་འཁྲུལ་རེད། དེ་འདྲ་སུ་ལ་ཡིད་ཆེས་བྱས་ཡོད་རེད། ཨ་ནི་ཁོ་རང་ལྐུགས་པ་རེད་ལབ་འགྲོ། ད་འདྲ་འགྲོ་མང་པོ་བཀོད་ཤག་ར། ད་ནི་ཞིག་ད་མཐོང་གི་ར། ད་ཐོས་ཀྱི་ར། སྐད་ཆ་ག་བ་ག་ས་རེད། འདིའི་སྐོར་ལ་བཤད་བསྡད་ཡོད་འདུག་ར། ཨ་ནི་མང་པོ་ཅིག་གིས་འདྲ་ལབ་འདུག་ད་ཁོ་ཚོ་གིས་ད་ཁོ་རང་གི་ནོར་འཁྲུལ་རེད་ལབ་འགྲོ། ད་ཁོ་རང་ལྐུགས་རྟགས་ལོས་རེད་ལབ་འདུག་འདྲ་མང་པོ་ལབ་འདུག་ར། ང་རང་གིས་ག་རེ་བསམ་སོང་ལབ་ན་ར། ད་ང་རང་ད་ནམ་རྒྱུན་ནས་ཆོས་དང་འབྲེལ་བ་ཡོད་འདུག་ར། ང་རང་གིས་ག་རེ་བསམ་སོང་ལབ་ན་ར། ད་འདི་ཡོད་དངོས་གནས་ཁོ་ར། འདི་གི་ད་ཀེས་ལས་ར། ཀེས་དེ་དཔེ་དཀོན་པོ་རེད། ད་དྲང་པོ་ཤོད་ར། ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་ད་ང་རང་གི་བསམ་ཚུལ་དེ་ང་རང་བཤད་ཆོག་གི་ར། ག་རེ་ཆགས་རེད་དྲན་གྱི་འདུག་ལབ་ན་ར། ད་རྒན་ལགས་ཁོ་རང་འགྲོ་ཡིན་ན་ད་འདི་དངུལ་འདི་འདྲ་མང་པོ་ད་དངུལ་ཁང་ནང་འདུག་ཨ་ནི་ད་ག་ནང་བཞིན་མི་དེ་ཚོ་གིས་ད་ཧ་གོ་གི་ཡོད་ཀྱི་ར། ཁོ་ལ་འདི་གམ་ཡོད། སྒོར་མོ་མང་པོ་འདི་གམ་བསགས་ཤག་ཧ་གོ་གི་ཡོད་ཀྱི་ར། ཨ་ནི་ད་འདི་ཡིས་ད་ག་ལེ་རེད། གནོད་པ་ལས་ར། གནོད་པ་འགྲོ་ཅིག་ངས་རྒན་ལགས་ལ་ངས་ཤུགས་ཆེན་པོ་ཅིག་སླེབས་ཡོད་རེད་དྲན་གྱི་འདུག་ར། བར་ཆད་ལས་ར། ཤུགས་ཆེན་པོ་ཅིག་འདུག་སླེབས་ཡོད་རེད་དྲན་གྱི་འདུག་དེ་མིན་ཡང་ག་ལེ་རེད། རྒན་ལགས་ཁོ་རང་འགྲོ་ཡིན་ན་ད་དགེ་རྒན་ཅིག་རེད་འདུག་དགེ་རྒན་རྙིང་པ་ཅིག་རེད་འདུག་ཨ་ནི་དགེ་རྒན་འགྲོ་ཡིན་ན་ཨ་ནི་དངོས་གནས་ཁོ་ར་དེ་འདྲའི་ཐོག་ལ་ད་དཔེ་གྲུང་ཐག་ཆོད་གྲུང་རིག་རིག་ཡོད་ར། ཨ་ནི་དེ་འདྲའི་རིགས་དེ་སུ་ལས་ནས་བྱུང་སྲིད་ཀྱི་ར། ཨ་ནི་ཁ་ཤས་ཀྱིས་ལབ་ན་ཡང་ཨེ་འདྲ་ལབ་འདུག་ཡང་ཁོ་རང་ལ་ག་རེ་ཟེར། གནོང་ཡོད་བྱས་ཡང་འདི་ག་རེ་ཟེར་པེ་ཤ་བཏང་ཡིན་གྱི་ར་ལབ་ཡ། ཊེ་རོ་རི་སིམ་དུ་འདི་ཡོད་བྱས་ར། ཨ་ནི་ཁོ་ཚོ་ལ་ངས་ག་རེ་ཞུ་འདོད་བྱུང་ཟེར་ན། གལ་སྲིད་གནོང་ཡོད་ག་བྱས་ན་ཨ་ནི་མཐའ་མར་འདི་ག་རེ་ཟེར། ཨ་ནི་ཡང་པུ་ལིས་འབྲེལ་བ་བྱེད་བྱས་ར། ཨ་ནི་ངས་ཅིག་སྒོར་མོ་འདི་གམ་བཅོམ་སོང་ལབ་བྱས་ར། ལབ་དགོས་ཡ་མི་འདུག་ཨ། འོ་འདི་གི་ད་མི་འདི་ཚོ་ད་འདིར་ད་སྐད་ཆ་མང་པོ་རེད། ད་སྙིང་རྗེ། ད་སྤྱི་ཚོགས་ནང་སྐད་ཆ་ཅིག་ཆགས་དུས་ར། ཨ་ནི་སྐད་ཆ་མང་པོ་ཆགས་ཀྱི་འདུག་ཨ་ནི་དོགས་པ། ཁ་ཤས་ཀྱིས་སྙིང་རྗེ་གི་རེད། ཁ་ཤས་ཀྱིས་ཡང་ག་ལེ་རེད། ལྷག་མ་དོགས་པ་ཟ་གི་རེད་ཡ། མ་རེད། འོ་འདི་གི་ང་རང་གི་བསམ་ཚུལ་རུ་ལབ་ན་སྙིང་རྗེ། ཁོ་རང་ལ་འདུག་སེ་ད་ཁོ་རང་གི་བཤད་རྒྱུ་ཆ་ཚང་བདེན་པ། ཨ་ནི་སྙིང་རྗེ་དངོས་གནས་དངོས་སུ་བྱུང་རྒྱུ་ད་ག་རང་རེད་དྲན། ད་རླུང་རྟ་ཆག་དེ་རོ། ཨ་ནི་འོ་འདི་གི་ད་ང་ཚོ་ནང་པ་སངས་རྒྱས་ཆོས་བྱེད་མཁན་ཆ་ཚང་རླུང་རྟ་ཁ་ཤས་བཏགས་འོར། རླུང་རྟ་བཏང་། ཨ་ནི་སོ་ཁ་འདི་བྱེད་བཏང་རོ། ཨ་ནི་ག་རེ་ཟེར། དེ་འདྲ་ལས་ང་ཚོ་ཡིད་ཆེས་ཁ་ཤས་བྱེད་པ་རེད། མི་ཁ་ཟློག་ཡ་ཆེད་དུ་རོ། མི་ཁ་ཟློག་ཡ་ཆེད་དུ། འོ་འདི་ད་མི་ཁ་ལབ་དེ་དངོས་གནས་དངོས་ཡོད་ཀྱི་ཡོད་རེད་ད། དངོས་གནས་ཡོད་རེད་ད། ང་རང་འགྲོ་ཡིན་ན་དཔེ་འདི་བྱེད་ཀྱི་ཡིད་ཆེས་བྱེད་ཀྱི་རོ། ཨ་ནི་མི་གི་མི་ཁ་ལབ་དེ་དཔེ་སྡུག་ཅག་ཡོད་རེད་རོ། ཨ་ནི་ད་འོ་འདིར་ད་བར་ཆད་ཅིག་བྱུང་གི་འདུག་ཡ། ད་གནོད་པ་ལབ་དེ་སླེབས་དུས་ཡ་ཁྱོད་རང་ཚོ་ཧ་གོ་མི་ནི་ར། མི་དེ་དཔེ་སྐྱོ་བོ་ཆགས་ཀྱི་རེད་ད། ཨ་ནི་དུས་ཚོད་སྡུག་ཅག་ད་བར་ཆད་འགྲོ་ཡ་ཨེ་འདྲ་འགྲོ་ལབ་དགོས་རེད་ད། ཁྱོད་རང་ཚོ་ད་ཁ་ཡོད་ལག་ཡོད་ད་དཔེ་འགྲོ་དཔེ་ཆེན་འགྲོ་བཞག་ན་ད་དེ་འདྲ་འགྲོ་ལབ་དགོས་རེད་ད། སྙིང་རྗེ་རྒན་ལགས་ཁོ་རང་གིས་ད་དཀའ་ལས་སྐྱེལ་བྱས་ད་མི་ཚེ་གང་ཚང་པེ་ཤ་བསགས་བཞག་གི་ཡོད་ར། འོ་འདི་ད་རྦད་ཁོ་ར་འགྲོ་རེད་ད། ཉི་མ་ཁ་ཤས་ཤིག་ནང་འགྲོ་རེད་ད། འོ་འདི་ག་འདྲས་ད་འདི་གནོད་པ་མེད་ན་ག་རེ་ད། ཁྱེད་རང་ཚོ་ཆེ་ན་ག་རེ་དྲན་གི་འདུག་ད་ངའི་བསམ་ཚུལ་དེ་ག་འདྲས་འགྲོ་དྲན་གི་འདུག་ར། ད་འདི་ང་རང་བསམ་ཚུལ་རེད། ད་འདི་ཡང་ག་རེ་ཟེར། ང་རང་གི་བསམ་ཚུལ་དེ་ངས་བཤད་གི་རེད་བ། འོ་འདི་གི་ང་རང་དཔེ་འདི་ལས་སུ་ར། ད་རྒན་ལགས་ཀྱི་ངོས་ནས་ད་གང་ཐུབ་ཐུབ་ཡ་གང་ཐུབ་ཐུབ་པེ་ཤ་དེ་རག་ཐབས་བྱེད་ཡ་རེད་ད། འདི་ད་ལྟ་ག་རེ་ཟེར། སའི་བར་འདི་འགྲམ་ལ་འགྲོ། པུ་ལིས་འགྲམ་འགྲོ། ཨ་ནི་ར། སའི་བར་ཁ་རའིམ་བྷ་རན་ཆི་ལ་འགྲོ། འདི་བྱས་ཡོད་རེད་ད། ཁོང་ཚོ་ལ་ད་དེ་ཅིག་ག་ལ་ད་སྒོར་མོ་དེ་ཅིག་སྤྲད་ཀྱི་འགྲོ་ལབ་བྱས་ན་ར། ཨ་ནི་སྐད་ཆ་ཡོང་སྲིད་ར། ཁོང་ཚོ་གི་དེ་ཅིག་ཤུགས་རྒྱག་ར། ཨ་ནི་འབུམ་10། འབུམ་10 15་འགྲོ་ཡ་ཁྱོད་རང་ཚོ་རྔན་པ་སྤྲད་ཀྱི་འདུག་ལབ་བྱས་ན་ཁོང་ཚོ་ལ་ར། ཨ་ནི་ཁོང་ཚོ་ཡང་ཤུགས་རྒྱག་སྲིད་ར། འོ་འདི་གི་ཨ་ནི་ཤུགས་བརྒྱ་ཆ་100་རྒྱག་ན་ཡང་རག་མ་སྲིད་བ། ཡ། རག་མ་སྲིད་བ། རག་སྲིད་ཀྱི་ར། པེ་ཤ་རང་ཚོ་ཚུར་ཐོབ་སྲིད་ཀྱི་ར། འོ་འདི་གི་ཨ་ནི་རྒན་ལགས་ཁོ་རང་འགྲོ་ཡིན་ན་ཧུར་ཐག་གནང་རོགས་བྱེད། སེམས་ཤུགས་མ་ཆག་རོགས་བྱེད་ར། ཨ་ནི་ང་རང་འགྲོ་ཡིན་ན་དངོས་གནས་ཁོ་ར་ད་འདི་འདྲའི་རིགས་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་ར། ཨ་ནི་ད་ང་ཚོ་ད་སྙིང་རྗེ་སོ་སོ་ལ་མི་མང་པོ་ཅིག་ག་རེ་རེད། སོ་སོ་ལ་མ་བྱུང་བར་དུ་མགོ་ཚོས་ཀྱི་མ་རེད་ར། ཨ་ནི་མགོ་མ་ཚོས་དུས་ཨ་ནི་མི་ལ་ སོ་སོ་ཡང་ཚང་མ་མཁས་པ་རྐྱང་རྐྱང་རེད། ད་ངས་ལབ་ཡོད་དོ་རྒྱུན་དུ་རོ། སོ་སོ་ལ་མ་བྱུང་བར་དུ་ཚང་མ་མཁས་པ་རྐྱང་རྐྱང་རེད། ཨ་ནི་དཔེར་ན་ཆ་བཞག་ན་ཕྱི་ལོགས་ལ་མེ་ཤོར་བསྡད་དུས་ཡ་ཁྱོད་རང་ཚོ་ཡིད་ཆེས་བྱེད་ཀྱི་མ་རེད། སོ་སོ་ནང་ལ་མེ་མ་ཤོར་བར་དུ་ཡ་ཨ་ནི་མེ་རེད་ཧོ། ཕྱི་ལོགས་ལ་མེ་ཤོར་བསྡད་དུས་ཡ་མེ་རྫུན་མ་རེད་ལབ་ཡ་ཅིག་ཡ་ཨེ་འདྲ་ལབ་ཀྱི་རེད། ལབ་སྲོལ་ཅིག་འདུག་ཨ་ཡ་རྒྱ་གར་གྱི། ཨ་ནི་སོ་སོ་ནང་ལ་མེ་ཤོར་དུས་ཨ་ནི་གཞི་ནས་མེ་དངོས་གནས་ཡིན་པ་ངོས་འཛིན་བྱེད་མཁན་འདྲ་འདུག་ཨེ་འདྲ་ཤ་སྟག་ད་ཚང་མ་སྙིང་རྗེ་ཁག་ཡོད་མ་རེད། ད་འདི་ཨེ་འདྲ་ཆགས་འདུག་ད། འོ་འདི་འཁོར་བ་སྡུག་བསྔལ་ལོག་རོ། འཁོར་བ་སྡུག་བསྔལ་ན་ད་ང་ཚོ་མི་ཚང་མ་ཨེ་འདྲ་རུ་ད་ཕར་ཚུར་ད་ཕྲག་དོག་འགྲོ་ས། ཨ་ནི་རྐང་པ་འཐེན་རེས་འགྲོ་ཚེ། ཨ་ནི་མི་གི་ཁ་ལས་རེད། མི་གི་ད་དངོས་གནས་ཁོ་རང་མི་གཅིག་ཡོད་པས་ད་ཡར་རྒྱས་འགྲོ་དུས་འདི་ལ་མིག་ཚ། ཨ་ནི་འདི་ཡར་རྒྱས་འགྲོ་གི་འདི་དངོས་གནས་མ་རེད། འདི་གར་ས་པེ་ཤ་ཟ་རྒྱུ་རེད། ལས་ཀ་སྡུག་ཅག་བྱེད་ནས་ཟ་རྒྱུ་རེད་ལ་ལ་སོགས་པ་ཡོད། ཨེ་འདྲ་འགྲོ་ད། འདི་ཆགས་འདུག་ད་དེ་འཁོར་བ་སྡུག་བསྔལ་ལ་ནི་འདི་འདྲ་ཆགས་འདུག་ད། འོན་ཏེ་ང་ཚོ་ཆོས་ཆོས་ར་ཆོས་ལས་དེ་ཡག་པོ་བྱེད། ཆོས་སྤུས་དག་སྤུས་གཙང་བྱེད་ན་རོ། ཨ་ནི་སོ་སོ་དངོས་གནས་ཁོ་ར་བདེ་བ་ཅན་གྱི་ཞིང་ལ་སླེབས་ཀྱི་རེད་ལབ་དུས་དངོས་གནས་རེད་ད། བདེ་བ་ཅན་གྱི་ཞིང་དེ་དངོས་གནས་ཡོད་རེད་ད། བདེ་བ་ཅན་གྱི་ཞིང་ལ་ཁྱོད་རང་ཚོ་སླེབས་ཚར་ན་མི་ཚང་མ་ཡག་པོ། ཁྱོད་རང་ལ་ཕྲག་དོག་མེད་མཁན་ད་ལྷ་རེད་ད། ཚང་མ་ཨེ་འདྲ་རྐྱང་རྐྱང་ད་སོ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 ་གི་ད་སྣང་བ་ལ་མགོ་འཐོམ་བསྡད་མཁན་རོ། ཨ་ནི་ཟ་ཡ་བཏུང་ཡ་ད་དེ་ཚོ་འབོལ་འབོལ་ལྷོད་ལྷོད་བྱེད་རོ། བདེ་བ་ཅན་གྱི་ཞིང་ལ་ན་ཁྱོད་རང་ཚོ་འགོ་ཚུགས་ར། ཨེ་འདྲ་གི་ཞིང་ལ་སླེབས་ཡོད་རེད། ཁྱོད་རང་ཚོ་སེམས་པ་བཟང་པོ་བྱེད། རྒྱུན་དུ་བྱ་སྤྱོད་ཡག་པོ་བྱེད་བྱེད་ན་རོ། ཨ་ནི་མང་པོ་ཅིག་ད་ད་ལྟ་ང་ཚོ་འདི་ཚོ་འཁོར་བ་སྡུག་བསྔལ་རེད་ད། ཁྱོད་རང་ཚོ་ཨའི་ཕོན་རྫིག་པོ་ཡོད། ཌའི་མོན་ཡོད། ཨ་ནི་གསེར་འགྲོ་ར། ཁ་ཤས་ཧང་སང་འདི་ལ་ར་མི་ཚེ་ད་ག་རང་རེད། ཨ་ནི་དཀའ་ལས་འདིའི་ཆེད་དུ་རྒྱབ་བྱེད་ཀྱི་ཡོད་ན་ར། ཨ་ནི། ཤི་དུས་ཙམ་པ་ཚང་མ་ལག་པ་སྟོང་པ་ཤི་ཡ་རེད་མ་རེད། ཅིག་ལག་པ་སྟོང་པ་ཤི་ཡ་རེད། ད་འོན་ཏེ་གི་ཞར་དང་ཞོར་ལ་རོ། ད་འདི་ཚོ་ད་ང་ཚོ་མགོ་འཐོམ་དུས་ཞར་དང་ཞོར་ལ་སེམས་པ་བཟང་པོ་བྱེད་དུས་དཔེ་གལ་ཆེན་པོ་ངས་ཚོར་གོ་རྒྱུན་དུ་རོ། མི་ལ་ཁ་བཏང་ཡ་ལ་སོགས་པ། ཨ་ནི་མི་ལ་ཚིག་གྱོང་རྒྱག་ཡ་ལ་སོགས་པ། ཨ་ནི་སོ་སོ་གར་ས་སོ་སོ་རང་ཁ་ལོར་ད་མཁས་པ་ཡིན་གཞན་པ་ཚང་མ་ལྐུགས་པ་རེད་ལབ་ནས་ཁ་ཤས་ཀྱིས་བརྙས་བཅོས་བཏང་གི་འདུག་བརྙས་བཅོས་བཏང་ཡ་ལ་སོགས་པ། ཁ་ཤས་བརྙས་བཅོས་བཏང་ནས་ཧ་གོ་མི་འདུག་ད། ཨ་ནི་ད་ལྟ་རྟ་དེ་རྟ་ཡག་པོ་ཡོད་མེད་དེ་ག་འདྲ་ཧ་གོ་ལབ་ན་རྟ་མགྱོགས་པོ་རྒྱུག་ངེས་སོ། ད་འདི་རྟ་ཡག་པོ་རེད་ལབ་ནས་ངོས་འཛིན་བྱས་དོ། གཏམ་ཞིག་འདུག་ཡ། ད་གཏམ་དེ་ད་ལྟ་ངས་མཐོང་སོང་ཨིན་སི་ཊ་གྷ་རམ་ནང་དཔེ་སྙིང་རྗེ་མོ་ཡ། ཨ་ནི་མི་ལས་དེ་ག་འདྲ་ཡག་པོ་ཡོད་ལབ་ན་མི་དེ་གི་གྲོགས་པོ་ཁོར་ཡུག་ལྟ་ཡ་ཅོ། མི་དེ་ཁོར་ཡུག་བཟང་པོ་ཡོད། མི་དེ་གི་ཁོར་ཡུག་རྒྱུན་དུ་མི་ལ་རོགས་པ་བྱེད་མཁན། ཨ་ནི་མི་ལ་ཁ་མ་བཏང་མཁན། དེ་འདྲ་ཡིན་ན། ཨ་ནི་རང་བཞིན་གྱིས་ཕ་ཆོས་དེ་མི་དེ་ཚོ་ཁོང་ཚོར་རོགས་པ་གཅིག་ཏུ་ཨེ་འདྲ་སེར་འགྲོ་འདུག་ཨ་ནི་ཕ་ཆོས་དེ་རང་བཞིན་གྱིས་ད་ཨེ་འདྲ་ངོས་འཛིན་བྱེད་ཡ་ལ་སོགས་པ་དེ་འདྲ་འགྲོ་ཡོང་གི་འདུག་འོན་ཏེ་གི་ཁོར་ཡུག་དེ་གལ་ཆེན་པོ་རེད་ད། ཨ་ནི་མི་སུ་འདྲ་བྱས་ན་སོ་སོ་ཁོར་ཡུག་དེ་གཙང་མ་རོ། ཕྲག་དོག་དང་དེ་འདྲའི་སྐད་ཆ་མེད་པ། ཁྱེད་རང་ཚོ་གི་ཕྲག་དོག་དང་དེ་འདྲའི་སྐད་ཆ་བཤད་ན་ཚུར་ཕྲག་དོག་དང་དེ་འདྲའི་སྐད་ཆ་བཤད་མཁན་འབྱོར་གི་རེད་ད། ག་ཅི་ལབ་ན། What goes around comes around ལབ་ཞོག་འོན་ཏེ་དངོས་གནས་རེད་ད་བདེན་པ་རེད་ད། ཁྱོད་རང་ཚོ་མང་པོ་ཅིག་གིས་ཡང་ལས་རྒྱུ་འབྲས་དང་དེ་ཚོ་དྲན་པ་བརྗེད་ཀྱི་ཡོད་ཟེར་བ། ཨ་ནི་ཁྱོད་རང་ག་རེ་ཁ་ནས་ག་རེ་ཐོན་པ་དེ་ཚུར་རང་ཅག་རག་གི་རེད་དྲན་འོ་རེད་ད། ཁྱོད་རང་གིས་ནེ་གེ་ཊིབ་ཨེ་ནར་ཇི་སྤྲད་ཡོད་ན་ཚུར་ནེ་གེ་ཊིབ་ཨེ་ནར་ཇི་རག་གི་རེད་ད། ཨ་ནི་ཕར་བཟང་པོ་བྱས་ན་ཨ་ནི་ཚུར་ཡང་ད་ག་རང་ཐོབ་ཀྱི་རེད་ཡ། འོན་ཏེ་ད། འོན་ཏེ་ད། འོན་ཏེ་ཁྱོད་རང་ཚོ་འདིར་ད་མགོ་ཚོས་ཆོག་རེད་ཡ། ཁ་ཤས་ཀྱིས་ཡ་ཕ་ཁར་ས་མི་ཁ་ཤས་ཀྱིས་ཡ་སྙིང་རྗེ། མི་སེམས་པ་ཆུང་ཆུང་དེ་ཚོ་ཡིས་ལབ་ཀྱི་འདུག་ངས་ཕར་གད་མོ་ཤོར་ཡིན་ཚུར་རྣམ་འགྱུར་སྡུག་ཅག་སྟོན་ཟེར་ཡོད་དོ། ངས་ད་ནམ་རྒྱུན་རྩེད་མོ་ལབ་ཡོད། ཚུར་རྣམ་འགྱུར་སྟོན་ན་ཕར་ད་ག་རང་སྟོན་ལབ་ཡོད། ཨ་ནི་ཁོ་ཚོ་ལ་དགོས་ཡོད་དེ་ད་ག་རང་ལབ་ཡོད། ཨ་ནི་ཡང་ཚུར་རྣམ་འགྱུར་སྟོན་ར་ཕར་ཡང་ཁར་ས་གད་མོ་ཨེགས་པེག་བྱེད་ཀྱི་ཡོད་ན་ཨ་ནི་ཡོང་གི་མ་རེད་བ། འོན་ཏེ་ད། འཇིག་རྟེན་གྱི་ཁྱད་ཆོས་རེད་ད་དེ་ཡ། འོན་ཏེ་གི་ཁ་ཤས་འདུག་ཨ་ཡ། ཕར་ཡང་རྣམ་འགྱུར་སྟོན་དེ་རོ་ཕྱག་ལས་འགྲོ་བྱེད་ནི་བྱེད། ཚུར་བྱེད་དུས་ཙམ་པ་ལ་ཨ་ནི་སྨྱོ་འགྲོ་གི་འདུག་རོ། འོན་ཏེ་ཧ་གོ་བར་ད་ནི་སྤྱི་ཚོགས་ག་བ་ལྟ་ནས་ཨེ་འདྲ་འགྲོ་རྐྱང་རྐྱང་ཡིན་དུས་རོ། དངོས་གནས་ཁོ་ར་ད་དེ་ཉེན་ཁ་ལྗིད་པོ་འགྲོ་ཆགས་འདུག་རོ། ཨ་ནི་སྤྱི་ཚོགས་དེ་ག་ལེ་རེད། ཚགས་ཚུད་པོ་ནམ་ཡང་ཆགས་ཀྱི་མ་རེད་རོ། འོན་ཏེ་གི་ད་སྐད་ཆ་དེ་ག་བ་ག་སེམས་འཕྲོད་འགྲོ་ཟེར་རོ། ངེད་ཀྱི་གཙོ་བོ་དེ་ག་རེ་ཞུ་ཡིན་ལབ་ན་རོ། ཨ་ནི་ང་རང་གི་སྨོན་ལམ་ཡོད་རོ། ཁྱེད་ལ་གི་པེ་ཤ་དེ་ད་རག་ཡ་ད་དཔེ་དཀའ་མོ་རེད། ད་དངོས་གནས་ཁོ་ར་རག་རྒྱ་གར་གྱི་ལུང་པ་ལ་ཡོད་དུས་རོ། སིས་ཊམ་དེ་ཚོ་ང་ཚོ་ད་མགོ་ཚོས་གོ་ར། ག་ལ་ཧང་སམ་ཅིག་མགོ་ཚོས་གོ་ར། ལས་ཀ་བྱེད་སྟངས་དང་ང་ཡ་དེ་ཕོན་བརླག་མྱོང་། ཨ་ནི་ཅ་ལག་ཅིག་ཙག་ག་ཅིག་བརླག་དུས་རོ། དེ་པུ་ལིས་སི་ཊེ་ཤན་ལ་འགྲོ་དུས་རི་པོར་ཊི་བྱེད་དུས་རོ། ཁོང་ཚོ་གི་ཞུ་བོ་ཧ་ལམ་མ་ཟད་སང་ཉིན་རང་རང་ཡིན་པ་རྣམ་འགྱུར་རུ་བསྟུན་ད་པེ་ཤ་ལྐོག་ཐབས་བྱེད་ཀྱི་རོ། སྙིང་རྗེ་ཁོང་ཚོ་ཁག་མི་འདུག་ཨ་ནི་རང་ནི་བྱེད་མི་འདུག་རོ། དྲང་པོ་ཤོད་རོ། ཁོང་ཚོ་གི་དཀའ་ལས་ནི་རྒྱག་གི་མི་འདུག་རོ། ཨ་ནི་ཞུ་བོ་ཞུ་ད་ཡང་སྒོར་མོ་འདུག་སྤྲད་དགོས་ལག་ཕྱིན་ན་ཡང་ཁོང་ཚོ་ཡང་དེ་ཅིག་བསམ་བློ་རུ་བཏང་ག་ཞིག་བྱེད་སྲིད་ཀྱི་རོ། ད་འོན་ཏེ་གི་ཨ་ནི་ག་ཅི་ལབ་ན་ཁོང་ཚོ་ལ་ཆ་རྐྱེན་ཆ་ཚང་ཡོད་རོ། ཊེ་རེ་སི་ཡོད་ད་ཅིག་ཆ་རྐྱེན་ཆ་ཚང་ཡོད་རེད། ཡིན་ནའི་ཁོང་ཚོ་གི་བེད་སྤྱོད་དངོས་གནས་ཁོ་ར་བཏང་གི་མི་འདུག་རོ། བེད་སྤྱོད་མ་བཏང་བྱས་ཨ་ནི་འདུག་སེ་ལྷོད་ཡངས་ཤོར་འགྲོ་གི་འདུག་འདི་རྒྱ་གར་ནང་ལོགས་ལ་ཁོ་ར་སིས་ཊམ་ཚང་མ་འདི་འདྲ་འགྲོ་གི་རེད་དོ། འོ་འདི་གི་སིས་ཊམ་ནན་པོ་ཅིག་མི་འདུག་ལས་བཟོ། འོ་འདི་གི་ཨ་ནི་རྒན་ལགས་ཁོ་རང་གིས་ད་འདུག་སེ་ད་ཉི་མ་རྟག་པར་ཅིག་ད་ཤུགས་དྲུག་རྒྱ་གར་ཆེ་ན་རོ། གནད་འགག་ཆེན་པོ་བརྩིས་ཅིག་གནད་འགག་ཆེན་པོ་ད་རོ། སྒོར་མོ་ཀ་རོར་1་ལ་འདི་ཡོད་མང་པོ་རེད། གཅིག་དང་གཅིག་ཀ་རོར་2་མིན་ཟེར་རོ། ད་དཔེ་མང་པོ་རོ། ད་འདིའི་ཐོག་ལ་ཏོག་ཙམ་ཤུགས་རུ་རྒྱག་རོ། ཏོག་ཙམ་ཁོ་ནས་རོགས་པ་འགྲོ། ད་དེ་ག་ས་ངས་འོ་འདིར་ད། ད་འདི་ལ་ཡ་ད་མི་མང་པོ་ཞིག་ལབ་ཡོད་དེ། ཡང་བེང་གི་ག་རེ་ཟ་མི་དེ་ཚོ་འབྲེལ་བ་ཡོད། ད་འདི་ཨེ་འདྲས་བེང་མི་དེ་ཚོ་ད་འབྲེལ་བ་ཡོད་རེད། ངས་ཁྱོན་ནས་དྲན་གི་མི་འདུག་རོ། འདི་འདྲས་དཔེ་ཉེན་ཁ་ཆེ་བོ་ར། བེང་མི་ཁོ་རང་དེ་འདྲས་འགྲོ་འདི་འདྲས་བྱེད་པ་བྱེད་ན་རོ། རྒན་ལགས་ལ་ཀ་རོར་1་ཡོད་ག་འདྲས་ཧ་གོ་རེད་ལབ་འདུག་སྐད་ཆ་མང་པོ་སླེབས་འདུག་ད་འདི་ད་ག་རང་རེད་ད། འདི་སི་ཀེམ་འདུག་སི་ཀེ་མར་དེ་ཚོ་ད་ག་རང་རེད་ད། མི་རླུང་རྟ་ཆག་བསྡད་ཀྱི་རེད། འདི་འདྲས་སི་ཀེམ་ཆགས་འགྲོ་རེད། ཨ་ནི་ངས་ལབ་སོང་། སྒོར་མོ་1་ཤོར་ཚར་ན། སྒོར་མོ་འབུམ་གཅིག་ཤོར་རེད། 100%་རེད་ད། ཁྱོད་རང་ཚོ་བེང་སྟོང་པ་མ་ཆགས་བར་དུ་ཁོང་ཚོ་གི་འདི་བྱེད་ཀྱི་རེད། འོ་འདི་ད་འདིར་ད། ཁྱོད་རང་ཚོ་སི་ཀེ་མར་སུ་འདྲ་བྱས་ནས་ཁྱོད་རང་གི་ཊིག་གཅིག་ནང་ཚུད་ཚར་ན་རོ། ཁོང་ཚོ་གི་སྔ་རྟིང་བཏང་ལེ་རེད་ད། སྒོར་མོ་དང་པོ་ཉུང་ཉུང་ཞིག་བཏང་ལེ་རེད་ད། རྒན་ལགས་འགྲོ་ཡིན་ན་འབུམ་20་འགྲོ་ལེ་ད། དང་པོ་ཨེ་འདྲས་བྱེད་ཆོག་རོ། ཨ་ནི་ག་ལེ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 ་ཚང་མ་བསྐོར་ད། ང་ཚོ་བཏང་གི་དེ་ག་དྲན་གི་རེད། འདི་གམ། ཁོ་ཚོས་སྐད་ཆ་སྙན་པོ་ག་རེ་བཤད་འདུག་རྒན་ལགས་ལ། གལ་སྲིད་ད་ལྟ་ཊེ་རོ་རིསི་ཁྱོད་རང་ཚོ་པེ་ཤ་དང་པོ་ཉིད་ལ་ང་ཚོ་འདི་ཨེ་ཁའུན་ནང་བཏང་། རྗེས་ལ་ག་རེ་ཟ། གལ་སྲིད་ཁྱེད་རང་གི་ཊེ་རོ་རིསི་གི་ཨེག་ཊི་བི་ཊི་ནང་ཁྱོད་རང་ཚུད་མེད་ན་པེ་ཤ་རང་ཅག་སློག་གི་ཡིན་ལབ་འདུག་འོ་འདི་འདྲའི་མགོ་སྐོར་བཏང་སྐོར་དང་། ཨ་ནི་སྐད་ཆ་ཚང་མ་ཏིས་ཅིག་གི་གནོད་པ་བར་ཆད་སླེབས་ཡོད་དུས་ཡ། སྐད་ཆ་ཆ་ཚང་མཐུན་རྐྱེན་འགྲོ་ཆགས་ཀྱི་རེད་ད། སྐད་ཆ་བདེན་པ་མེད་རྒྱུ་དེ་བདེན་པ་ཡིན་ཡིན་པའི་བཟོ་འདྲ་འགྲོ་ཨེ་འདྲ་འགྲོ་ཆགས་ཀྱི་རེད་ད། འདི་ག་རེ་གནོད་པ་རེད་ད་འདི་ཚོ་ཡ། ང་རང་གིས་འདི་ལ་བེད་སྤྱོད། ང་རང་འདི་ལ་བེད་སྤྱོད་ལས་ང་རང་འདི་ལ་ཡིད་ཆེས་བྱེད་ཀྱི་ཡོད། འདི་bad energy, negative energy དངོས་གནས་ཡིད་ཆེས་ཡོད་རེད་ད། འདི་འདྲས་ཡོད། འོ་འདི་གི་ཁ་འདོན་བྱེད། ཞབས་འདོན་བྱེད། ད་ང་རང་འགྲོ་ཡིན་ན་གུ་རུ་རིན་པོ་ཆེ་ལ་དཔེ་དད་པ་ཡོད་ར། འོ་འདི་ང་རང་འགྲོ་ཡིན་ན། ད་འདི་ཁེངས་པ་ཆེ་ཏོག་ཏོ་འདུག་ར། གནོད་པ་ལས་ཀྱི་ཡོད་ར། འོ་འདི་ང་ལ་ད་གནོད་པ་སྐྱེལ་ཐུབ་མ་རེད་ལས་ཆོག་འོ་འདི་ང་འོ་འདི་ཡིད་ཆེས་བྱེད་ཀྱི་ཡོད། ག་རེ་བྱེད་ལབ་ན། ང་རང་དངོས་གནས་སེམས་པ་གཙང་མ། གཙང་མ་གཙང་རྐྱང་བསྡད་ཀྱི་འབད་བརྩོན་བྱེད་ཀྱི་ཡོད་ར། ཕར་ཕྱོགས་ཀྱི་བདུད་འགྲོ་གི་གནོད་པ་སྐྱེལ་ཐབས་ཤེས་བྱས་ན། ཨ་ནི་ཕར་རང་ཅག་འགྲོ་གི་རེད་ལབ་ནས་ང་རང་གི་ཡོད། ཨ་ནི་ཡང་འདི་ལ་ཡང་ང་དགའ་ཚོར་འདྲ་དེ་འདྲ་མེད་ད། ག་ཅི་ན་ང་རང་ཀུན་སློང་གཙང་མ་འཁྱེར་ཐབས་ཤེས་བྱེད་ཀྱི་མི་སུ་འདྲ་བྱས་ན་ར། ད་ངེད་ཀྱི་ནོར་འཁྲུལ་བྱས་ན་ཨ་ནི་ང་རང་ངོས་ལེན་བྱེད་ར། ཨ་ནི་དངོས་གནས་ཁོ་ར་དགོངས་དག་ལབ་ཐུབ་ཡས་ཀྱི་འདི་གདོང་པ་དེ་ཡོད་ད། དགོངས་དག་ལབ་ཐུབ་ཡས་ཀྱི་གདོང་པ་དེ་ཡོད་ད། དགོངས་དག་ལབ་ན་ཡ། ཆུང་དུ་འགྲོ་ཡ་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་ར། འདི་མར་ད་ཡང་ནོར་འཁྲུལ་ཡང་སེ་ཡང་སེ་བྱེད། ཡང་ཁ་ཤས་ལབ་ཀྱི་འདུག་སྔོན་ལ་ནོར་འཁྲུལ་བྱེད། རྗེས་ལ་དགོངས་དག་ལབ་དགོས་ཡ་འབྲེལ་བ་མི་འདུག་ཨ་ལབ་ཀྱི་འདུག་འདི་ཚོའི་ལྟ་བ་དེ་འདྲ་འཁྱེར་གྱི་འདུག་ཁ་ཤས། ང་རང་འགྲོ་ནས་དེ་འདྲ་འཁྱེར་འོང་མི་འདུག་ར། ཨ་ནི་ངས་ལབ་ས་གསལ་པོ་ངེད་ཀྱིས་ཞུས་ཡོད་ར། གུ་རུ་རིན་པོ་ཆེ་ལ་དད་པ་ཡོད་དུས། ཨ་ནི་རྒྱུན་དུ་ར། ཨ་ནི་ར། དེ་ཁ་འདོན་བྱེད། སྨོན་ལམ་རྒྱབ། ཨ་ནི་སེམས་པ་ད་གང་གཙང་གཙང་འཁྱེར་གྱི་ཐབས་ཤེས་བྱེད་ཡོད་ར། ཨ་ནི་སྤྱི་ཚོགས་ནང་ཨེ་འདྲ་བསྡད་སྡོད་དུས་ཡང་ཏིས་ཏིས་ཡང་ཁ་ལོར་ད་ར། ཁོང་ཚོ་མཉམ་དུ་ཡང་མིལ་ཇུལ་བྱེད་ཆོག་ཡང་ཏིས་ཅིག་འདི་ཁ་ལོར་དེ་ཁོང་ཚོ་འགྲོ་མ་བྱེད་ན་ཡང་དམིགས་བསལ་བཞག་ཡོད་ར། མ་རེད། ལས་བྱ་མ་རེད། སུ་འདྲ་བྱས་ན་ལས་སྤྱི་ཚོགས་གང་འགྲོ་ན་སྐད་ཆ་ཡག་བཤད་མཁན་ད་དཀོན་པོ་རེད་ཟེར། དྲང་པོ་ཞུ། བོད་སྤྱི་པའི་དོན་དུ། བོད་རང་བཙན་དོན་དུ་ར། ཨ་ནི་ཚང་མ་ད་སྐད་ཆ་ཆོ་མེད་ཀྱི་རུ་རེད་ཟེར། ད་ག་བ་བསྟན་ནས་ར། ག་བ་བསྟན་ནས་ད་འདིའི་ཚབ་ལ་ཁྱོད་རང་ཚོ་ཁ་འདོན་འདོན་མ་ཎི་བསགས་བྱས་ན་འདི་ཕན་གྱི་རེད་དྲན་གྱི་འདུག་ར། དེ་མིན་ཡང་མི་ལ་གནོད་པ་སྐྱེལ་གྱི་ཅི་རང་བཤད་བསྡད་ན་ར། ཨ་ནི་ཚུར་གཅིག་པ་གཅིག་རྐྱང་ཡོང་གི་རེད་དྲན་གྱི་འདུག་ང་རང་གི་ཡ། ཨ་ནི་མི་ཁ་ལས་དེ་དངོས་གནས་ཡོད་རེད་ད། ཁྱོད་རང་ཚོ་ཡ་མི་ཁ་འདྲ་འདུག་མང་ཟེར་ཡ་ཁྱོད་རང་ཚོ་བསགས་ཐུབ་ན་ཡག་པོ་རེད་ར། འདི་ཚང་མ་དངོས་གནས་ཡོད་རེད་ད། ད་ལྟ་གནས་ཆུང་གི་སྐོར་ལ་སྐད་ཆ་ད་སླེབས་ཀྱི་འདུག་ཁ་ཤས་ཡིད་ཆེས་བྱེད་ཀྱི་མི་འདུག་འདི་ཚོ་ཚང་མ་དངོས་གནས་ཡོད་རེད་ད། གནས་ཆུང་འགྲོ་ཡིན་ན་ར། གུ་རུ་རིན་པོ་ཆེ་གི་དམ་བཏགས་རྒྱུ་རེད་འདུག་ཁྱོད་རང་ཚོ་ཧ་གོ་གི་མེད་ན་ར། ཨ་ནི་གུ་རུ་རིན་པོ་ཆེ་གི་དམ་བཏགས་བཞག་རྒྱུ་དེ་གནས་ཆུང་ཨ་ནི་རྫུན་མ་ཡིན་སྲིད་ཀྱི་རེད། ཡོང་དགོས་རེད་ཟེར་གྱི་མ་རེད་བ། འོ་འདི་གི་རྫུན་མ་ཡིན་དགོས་རེད་ཟེར་གྱི་མ་རེད་བ་ལས། ཨ་ནི་ཁྱོད་རང་ཚོ་བསམ་བློ་བཏང་རོགས་བྱེད་རོགས། ཨ་ནི་བསམ་བློ་ཅི་ཡང་མ་བཏང་ནས་ཡ་གང་བྱུང་མ་བྱུང་འདི་མ་ལབ་རོགས་བྱེད། གཙོ་བོ་དེ་ངས་ལབ་ཀྱི་ཡོད་ར། ནམ་རྒྱུན་དུ་ར་ཁྱོད་རང་ཚོ་ཨ་ནི་མི་ལ་སྡུག་ག་བྱུང་ན་ཡ་སེ་ལི་བྷི་རེ་ཊི་བྱེད། ཨ་ནི་ལྐུགས་པ་རེད་ཨེ་འདྲ་འདུག་མ་ལབ་ན་ཡག་པོ་དྲན་འདུག་ད་འདི་སྐད་ཆ་འདི་ཡང་སྔོན་མ་ང་ཚོ་གཞིས་ཆགས་ལ་ཨེ་འདྲ་ཆགས་ཡོད་རེད་ད། ཨ་ནི་པེ་ཤ་མང་པོ་བརླག་བྱེད་དུས་ར། མི་ཡང་ཟུར་དེ་བ་ལབ་ཀྱི་འདུག་ཡ། ལྐུགས་པ་རེད་འདི་པེ་ཤ་སུ་ད་ཡོད་ལབ་འདུག་སོ་སོ་ལ་མ་བྱུང་ར། ཨ་ནི་མི་གཞན་པ་དེ་ལ་ལྐུགས་པ་ལབ་ཡ་ཞིག་འདུག་འོ་འདི་ང་དཔེ་སྡུག་ཅག་མཐོང་གི་འདུག་ཡ། ཨ་ནི་ད་འདིའི་ཚབ་ལ་གདུང་སེམས་མཉམ་སྐྱེད་ཡོད་འདུག་ལ། ཨ་ནི་ར། ཨེ་འདྲ་འདུག་ལབ་ན་སྙིང་རྗེ། ཕ་ཆོས་སེམས་པ་ར། ཕ་ཆོས་དེ་ར་མེད་ན་སེམས་པ་ཞིག་ར་ཡ། མ་རེད། འོ་འདི་གི་ཨེ་འདྲ་འདུག་མཐོང་ད། ང་རང་གི་བསམ་ཚུལ་དེ་ངས་བཤད་ཡོད་ར། ཨ་ནི་ བརྙན་ཐུང་ད་ག་ཅན་ཡིན། ད་ལྟ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉམས་མྱུར་དུ་ཞུ་བའི་སྨོན་འདུན་བཅས། བོད་རྒྱལ་ལོ།